སྲིང་ཞུ་རྒྱུ་ཡིན། ཕྱི་ཟླ་10པའི་ཚེས་1གི་ཉིན་རྒྱ་ནག་གི་རྒྱལ་སྟོན་དུས་ཆེན་ཐེངས་70པ་བྱ་རྒྱུ་ཡིན་པ་རེད། དུས་ཆེན་འདི་སླེབས་ལ་ཉེ་བའི་སྐབས་འདི་ལ་རྒྱ་ནག་གཞུང་གིས་སྟ་གོན་རྒྱ་ཆེན་པོ་ཞིག་བྱེད་བཞིན་པ་དང་། སྲིད་འཛིན་ཞི་ཅིན་ཕིང་གི་ཆབ་སྲིད་དབང་སྟོབས་ཀྱི་རྟགས་མཚན་ག་འདྲ་ཞིག་སྟོན་སྲིད་པ། དེ་བཞིན་དུ་ཡང་ཧོང་ཀོང་ནང་གི་ངོ་རྒོལ་དང་ཨ་རི་དང་རྒྱ་ནག་བར་གྱི་ཚོང་འབྲེལ་གྲོས་མོལ་གནས་སྟངས་ཀྱིས་ཤུགས་རྐྱེན་ག་རེ་ཐེབས་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ད་ཚེ་བརྟན་དབང་ཕྱུག་ལགས། ད་བདུན་ཕྲག་གཉིས་རིང་ནས་ད་རྒྱ་ནག་གི་ཅིག་རྒྱལ་སྟོན་དུས་ཆེན་ཐེངས་70པ་དེ་ཐེབས་ཀྱི་ཡོད་ཙང་། ད་ཐེངས་ཀྱི་རྒྱལ་སྟོན་དུས་ཆེན་དེ་ཞི་ཅིན་ཕིང་ལ་ཡང་ཅིག་དམིགས་བསལ་གྱི་དོན་སྙིང་ཆེན་པོ་ཞིག་ཆགས་ཀྱི་ཡོད་ཟེར་བ་ག་འདྲ་ཞིག་ནས་ཡིན་ན། རེད། ད་རྒྱ་ནག་གི་ཅིག་གི་རྒྱལ་སྟོན་དུས་ཆེན་དེ་མ་ཏང་ལོ་ལྟར་གཏོང་གི་ཡོད་རེད། དེ་ལས་ཡིན་ན་ལས་ཁོང་ཚོ་ལོ་5དང་ལྷག་པར་དུ་ལོ་10དེ་ཡིན་ན་ག་དུས་ཡིན་ནའི་ཆེན་པོ་རེ་གཏོང་གི་རེད། ད་ད་རིང་དེ་ཡིན་ན་དམིགས་བསལ་ཆགས་པ་ཅིག་ག་རེ་ཟེར་ན། ད་ལོ་70ཟེར་དུས་ལོ་མང་པོ་ཅིག་ཡིན་པ་མ་ཟད། ཡིན་ན་ག་ཚོད་རེད། ཅིག་གི་ཞི་ཅིན་ཕིང་གང་ལྟར་སྲིད་འཛིན་བྱས། དམར་ཤོག་གི་འགོ་ཁྲིད་བྱས་པའི་རྗེས་ཀྱི་ཡིན་ན་ད་དུས་ཆེན་ཁོང་ཚོས་ཆེ་དང་ཆུང་རེ་བརྩི་ཡ་ཡོད་རེད། ཆེན་པོ་དེ་ད་རིང་ཐེངས་མ་དང་པོ་འཁེལ་གྱི་ཡོད་རེད། བྱས་ཙང་ག་ད་ད་རིང་རྒྱས་པོ་ཞེ་པོ་བཏང་ཡག་གི་ཞི་ཅིན་ཕིང་གི་འཆར་གཞི་ཡོད་པ་འདྲ་ཟེར་ཡག་བྱས་པ་ཡིན་ན། ད་རིང་ག་ཟེར་ཡག་བྱས་པ་ཡིན་ན། ད་ཁོང་ཚོ་རྒྱལ་སྟོན་དུས་ཆེན་ཆེན་པོ་འདུག་སེ་བཏང་པའི་སྐབས་ལ་ཡིན་ན། གང་ལྟར་དམག་མི་ཕ་གིར་རུ་སྒྲིག་བྱས། ཨ་ནི་ཕ་གིར་དེ་བྱས་དེ་ག་དེ་ཡིན་ན། དེ་སྔོན་གྱི་ཨ་ནི་གང་ལྟར་ད་མའོ་ཙེ་ཏུང་སྐབས་ཡིན་ནའི་རེད། ཏེང་ཞའོ་ཕིང་སྐབས་ཡིན་ནའི་རེད། ཧུའུ་ཅིན་ཐའོ་དང་དེ་ཚོའི་སྐབས་ཡིན་ནའི་རེད། ཚང་མ་ལས་ཆེ་བྱེད་ཀྱི་རེད་ཟེར་བྱས། ད་ཟླ་བ་མང་པོ་ཅིག་གྲ་སྒྲིག་བྱས་པ་རེད་ཟེར་བྱས་ལབ་མ་ཟད། ཡིན་ན་ད་པེ་ཅིན་ནང་ལོགས་ད་པ་ལས་ད་ལྟ་འགོ་ནས་ཅིག་དམ་དྲག་བྱས་དེ་ཚོ་འགོ་བཙུགས་ཡོད་པ་འདྲ། བྱས་ཙང་ཡིན་ན་ད་ཅིག་གི་རྒྱ་ནག་གི་དམར་ཤོག་གི་བྱེད་སྟངས་ག་དུས་ཡིན་ནའི་འདིར་དང་། ལྷག་པར་དུ་ད་ད་རེས་ཁ་སང་ཡིན་ན་ཞི་ཅིན་ཕིང་འདས་པའི་ད་གང་ལྟར་ལོ་10་20ནང་ལོགས་ལ་ཡ་ཁོ་ཚོས་རྟེན་འབྲེལ་བྱས་ཅིག་གི་ཞེ་པོ་ཅིག་འཇོན་པོ་ཡོད་པའི་དེ་བསྟན་པའི་དུས་མཚུངས་བྱས་ཡིན་ན། ཡང་སེམས་གཏིང་ནས་ཅིག་གི་བློ་ཤེད་མེད་པའི་རྣམ་པ་དེ་ཞེ་པོ་མཚོན་བྱས་ཡིན་ན། ག་ཚོད་རེད། དཔེར་ན་པེ་ཅིང་ལ་ཡ་ད་ཟེར་ཡག་བྱས་པ་ཡིན་ན། ཅིག་ཉི་མ་བདུན་ཕྲག་གཉིས་ཙམ་ཞིག་ད་བར་ལ་ཆང་ཁང་མང་པོ་ཅིག་སྒོ་ཕྱེ་ཆོག་གི་མེད་པ་འདྲ། ད་དངོས་གནས་བྱས་ན་རྟེན་འབྲེལ་བྱ་དུས་ཡིན་ན་ཆང་ཁང་སྒོ་ཕྱེ་བྱས་ཆང་ཁང་ནང་རྟེན་འབྲེལ་བྱེད་ག་འགྲོ་གི་རེད་པ། ཡིན་ནའི་ཅིག་སྒོ་ཕྱེ་ཆོག་མེད་པ་འདྲ། ཐ་ན་ཕར་བཞག་བྱས་ཡིན་ན་ཚོང་ཁང་དང་དེ་ཚོ་ཡ་ཅིག་གྲི་དང་དེ་འདྲའི་བཟོ་འདྲ་ཁྱོན་བཙོང་ཆོག་མ་རེད་བྱས་ཙང་། ད་གནས་ཚུལ་མང་པོ་ཅིག་ལ་བལྟས་པ་ཡིན་ན་ཁོ་རང་ཚོ་བློ་ཤེད་མེད་པ་དང་དངངས་སྐྲག་ཡང་ཞེ་པོ་བྱས་དུས་ཚོད་ཅིག་རེད་ཤག། ད་རྒྱལ་སྟོན་དུས་ཆེན་ཅིག་དེ་འདྲ་ཅིག་གལ་ཆེན་པོ་དང་གྲ་སྒྲིག་བྱེད་ཀྱི་ཡོད་ན་ཡང་། ད་ལྟ་ཅིག་ད་དཔེར་ན་ཨ་རི་དང་རྒྱ་ནག་གཉིས་ཀྱི་ཚོང་འབྲེལ་ལྟ་བུ་འདི་འདྲ་གནད་དོན་མང་པོ་ཅིག་ཡོང་གི་ཡོད་ཙང་། ཚོང་འབྲེལ་གྱི་སྒང་ན་ཡང་འགྱུར་བ་མང་པོ་ཞིག་ཐེབས་ཀྱི་འདུག། རེད། ད་ད་རེས་ཁ་སང་ངས་བྱས་ན་གཅིག་གི་ད་དེ་གི་ལོ་70འཁོར་གྱི་ཡོད་པ་གཅིག་པོ་མ་ཡིན་པ་ཡིན་ན། ད་རེས་ཁ་སང་ད་འདས་པའི་ཟླ་བ་ཁ་ཤས་ཤིག་ནང་ལོགས་ལ་ཡ་དངོས་གནས་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་གདོང་ལེན་བྱེད་དགོས་ཡ་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཁོ་ཡོང་སའི་ཁ་ཕྱོགས་དེ་མ་འདྲ་ཞེ་པོ་ཅིག་ཡིན་ནའི་ལས། ཁོ་ཚང་མ་དེ་ད་ཐུག་ས་མཐའ་མ་དེ་ཡིན་ན་ད་རྒྱ་ནག་དབུས་གཞུང་གི་ཀྲུང་ནན་ཧའེ་ནང་བསྡད་མཁན་གྱི་དཔོན་རིགས་མཐོ་ཤོས་དེ་ཚོ་ལ་ཡ་གདོང་ལེན་བྱེད་དགོས་ཡ་ཆགས་པའི་གནས་ཚུལ་མང་པོ་ཞེ་པོ་ཅིག་གཏོང་ཨ། ཨ་མི་རི་ཀ་དང་རྒྱ་ནག་བར་ལ་ཚོང་འབྲེལ་གྱི་གནད་དོན་དང་། ཨ་ནི་ད་རེས་ཁ་སང་ནི་ཧོང་ཀོང་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བྱས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་ནག་ནང་ལོགས་ཀྱི་རྒྱལ་ནང་གི་དཔལ་འབྱོར་དེ་ཚོ་ལ་ད་ད་རེས་ཁ་སང་གདོང་ལེན་བྱེད་དགོས་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་ད་རྒྱ་ནག་གཞུང་གི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་ཅིག་གི་དངོས་གནས་བྱས་ན་རྒྱ་ནག་གི་སྐབས་19པའི་ཚོགས་འདུ་དེ་ཚོགས་ཆེན་ཚོགས་པའི་རྗེས་ལ་ཡིན་ན། ད་གང་ལྟར་ཚང་འཛོམས་གྲོས་ཚོགས་དང་པོ་གཉིས་པ་གསུམ་པ་བཅས་མགྱོགས་མགྱོགས་ཚོགས་དགོས་རེད། ལས་ནས་བཞི་པ་དེ་མ་ཚོགས་བྱས་བྱས། ད་རྒྱུ་མཚན་ག་རེ་ཡིན་ན་ད་ཟླ་བ་མང་པོ་ཕྱིན་པ་རེད། ད་ད་རིང་ཡིན་ན་ཨ་ནི་ད་ཕལ་ཆེར་མ་འོངས་པའི་ཟླ་བ་གཅིག་ནང་ལོགས་ལ་ཡ་ཚོགས་ཀྱི་ཡིན་ཟེར་ལབ་སོང་། བྱས་ཙང་དེ་ཚོ་ཚང་མ་ནས་ངས་བྱས་ན་དེ་ཚོ་ཡིན་ན་རྒྱ་ནག་དཔོན་རིགས་ནང་ཁུལ་གྱི་ཅིག་ད་ག་ཚོད་རེད། འགལ་ཟླ་ཡིན་ནའི་ཟེར་ནའི་འགྲིག་མི་འདུག། ད་གང་ལྟར་ཅིག་ཁོང་ཚོའི་དཀའ་ངལ་མཐོང་གི་ཡོད་རེད་བསམ་འདུག། བྱས་ཙང་དཀའ་ངལ་མང་པོ་ཞེ་པོ་ཅིག་འདི་ནང་མཐོང་གི་འདུག་ཨ། ད་འདི་ཁྱེད་རང་ཚོང་འབྲེལ་གསུང་ཡ་དེ་ག་ཚོད་རེད། ཕྲན་བུ་ད་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ་ཡ་ཕྲན་བུ་ལྷག་པར་ད་རིང་བདུན་ཕྲག་འདི་ནང་ལོགས་རང་ལ་ཡ་ཡིན་ན་ཞི་འཇམ་ཕྱིན་པའི་རྣམ་པ་ཞིག་རག་འདུག། དཔེར་ན་ཆ་བཞག་ན་ད་རང་ཞོགས་ཀས་རང་རྒྱ་ནག་གཞུང་གིས་ཡིན་ན་ད་ཨ་མི་རི་ཀ་ནས་ཡིན་ན་རྒྱ་ནག་ལ་ཡ་ག་ཚོད་རེད་ཅིག་གི་བཙོང་ཡག་གི་ཡིན་ན་ཕག་ཤ་དང་དེ་མ་ཡིན་པའི་སྲན་མའི་རིགས་ནི་མང་པོ་ཅིག་ལ་ཡ་ཁྲལ་དེ་ཡིན་ན་འདི་ནས་པར་བཞེངས་རྒྱུ་ཚོ་ཡིན་ན་མར་བཅག་ཡག་དང་འདི་གང་སྣོན་པ་རྒྱག་གི་མེད་ཟེར་ཡག་གི་ཁོ་ཚོས་ཐག་གཅོད་བྱས་ཤག། ད་ག་ནང་བཞིན་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་གིས་ཡིན་ན་འདི་སྔོན་ལ་ཡིན་ན་རྒྱ་ནག་གི་ད་ཚོང་ཟོག་ཁག་ཅིག་ལ་ཡ་སྒོ་ཁྲལ་ཡང་སྤར་གྱི་ཡིན་ཟེར་བྱས་དུས་བཀག་བཟོས་ཡོད་རེད། དེ་ལས་དུས་བཀག་དེ་ཕྱི་འགྱངས་བདུན་ཕྲག་གཉིས་བྱས་བྱས་ད་ཅིག་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ཟླ་བ་10པའི་ཚེས་1རྒྱ་ནག་རྒྱལ་སྟོན་གྱི་འདི་མ་བྱས་གོང་དེ་ཡང་བསྐྱར་ཅིག་སྤར་བ་ཡིན་ན་ད་ཞི་ཅིན་ཕིང་ག་ཚོད་རེད་ཅིག་ངོ་ཚ་ཁ་རྐྱང་རེ་ཞེ་པོ་ཅིག་ཡོང་གི་རེད་བྱས་བྱས། ད་གང་ལྟར་ཕྱོགས་གཉིས་ཆ་ལོག་གི་ཐབས་ཤེས་ཞེ་པོ་བྱས་བྱས་ཡིན་ན་ཨ་ནི་མར་ཕྲན་བུ་འཇམ་ཕྱིན་མ་ཟད་ད་ཕན་ཚུན་གྲོས་མོལ་བྱེད་ཡག་དེ་གཏན་འཁེལ་བསྡད་ཡོད་རེད། ངས་བྱས་ན་ད་གཅིག་ཡིན་ན་ད་ལྟ་ཞུས་པ་ནང་བཞིན་བྱས་བྱས་ཡིན་ན་རྒྱ་ནག་གི་རྒྱལ་སྟོན་དུས་ཚོད་ལས་ད་དེ་ཚོ་ཡིན་སྲིད་འདུག། དེ་ལས་གལ་ཆེ་ཅིག་ཡིན་ན་ད་རིང་གི་ད་གཅིག་ཚོང་འབྲེལ་གྱི་དམག་འཐབ་ཟེར་ནས་མི་འདུག། དེ་འདྲའི་རྐྱེན་པས་ཡིན་ན། རྒྱ་ནག་དང་ཨ་མི་རི་ཀའི་ཕྱོགས་གཉིས་ཆ་ལ་ཡ་ད་འགོ་ཁྲིད་ཚོ་ལ་ཡ་ཡིན་ན་དཔལ་འབྱོར་གྱི་ངས་བྱས་ན་གནོན་ཤུགས་དེ་ཤུགས་ཆེན་པོ་ཞེ་པོ་ཅིག་མེད་འགྲོ་བསམ་གྱི་འདུག། བྱས་ཙང་ཀ་ཚོད་དཔག་རེ་བྱས་པ་ཡིན་ན་ད་རྒྱ་ནག་གཞུང་ད་དེ་བས་བཤད་མ་དགོས་རེད། ཨ་མི་རི་ཀའི་གཞུང་སྲིད་འཛིན་ཌོ་ནལ་ཁྲོམ་ཨ་ལས་ ཨ་མི་རི་ཀའི་གཞུང་ནང་ལོགས་དཔོན་རིགས་གཞན་པ་ཡིན་ནའི་མིན་ནའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་གང་མགྱོགས་ཅིག་གནས་ཚུལ་དེ་ཏོག་ཙམ་ཅིག་མར་འཇམ་བཏང་ཡག་གི་འདོད་པ་དང་ཅིག་གནོན་ཤུགས་ཤུགས་ཆེན་པོ་ཞིག་སླེབས་མེད་འགྲོ། བྱས་ཙང་འདོད་པ་དེ་འདྲ་ཡོང་པའི་སྐབས་ཡིན་ན་མི་མང་པོ་ཅིག་ཚོད་དཔག་བྱས་བྱས་པ་ན་ད་དེ་རྗེས་མ་གི་ཡིན་ན་གྲོས་མོལ་དེའི་ནང་ལོགས་ལ་ཡ་མཐའ་མའི་ཡིན་ན་ད་ག་ད་ད་ལྟ་ཅིག་རྒྱ་ནག་དང་ཨ་མི་རི་ཀའི་ཚོང་འབྲེལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། ཚང་མའི་གནས་ཚུལ་དེ་ག་ཚང་མ་སེལ་བྱས་ཡིན་ན་མཐའ་མའི་ཡིན་ན་ད་དེ་སྔའི་རེ་བ་བྱས་པ་ནང་བཞིན་བྱས་བྱས་ཡིན་ན་ཅིག་གྲོས་མཐུན་ཅིག་ལ་ཡ་ས་ཡིག་དེ་བརྒྱབ་ཐུབ་ད་ཕལ་ཆེར་ཁག་པོ་ཞེ་དྲག་རེད། དེ་ལ་ཡིན་ན་ལས་ཁོང་ཚོ་མང་པོ་ཅིག་ཟེར་བྱས་ན་བར་བརྒལ་གྱི་ཨ་ལས་གནས་སྐབས་རིང་ལ་ཡ་ཅིག་གོམ་པ་དང་པོའི་བཟོ་ལྟ་ཅིག་ཡིན་ན་ཨ་ནི་ཅིག་གི་གནས་ཚུལ་ཁག་ཅིག་ལ་མོས་མཐུན་ཡོད་པའི་ད་ག་འདྲ་ཅིག་གི་ཆིངས་ཡིག་ཟེར་ནའི་མི་འདུག་འདི་འདྲ་ཅིག་བཞག་ཡ་ཕལ་ཆེར་འདོད་པ་དང་འཆར་གཞི་བྱེད་ཀྱི་ཡོད་རེད་ཟེར་འདུག་ད་ལྟ་དེ་ཨ་མི་རི་ཀའི་དབུས་ག་རེ་དེ་ཕོ་བྲང་དཀར་པོའི་ཟེར་འདི་འདི་འཆར་གཞི་ཡོད་མ་རེད་གསུངས་བཞག་དེ་ལ་ཡིན་ནའི་མི་མང་པོ་ཅིག་གིས་གང་ལྟར་ཚོད་དཔག་འདི་བྱེད་འདུག་འདི་བྱས་པའི་རྐྱེན་གྱིས་ཡིན་ན་འདས་པའི་ཉིན་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཨ་མི་རི་ཀའི་ནང་ལོགས་ལ་ཡ་མ་དངུལ་རྐང་གྲངས་དེ་ཚོའི་ཕྲན་བུ་ཡར་འཕར་འཕར་དུ་བྱུང་བ་རེད། རེད། ད་ཟླ་བ་10་པ་ནང་ང་ཡང་ཁྱེད་ཀྱི་གྲོས་མོལ་གྱི་འགོ་ཚུགས་ཀྱི་ཡིན་བཤད་སོང་བ། ད་དེ་གི་སྐབས་དེ་ལ་ཅིག་ཚོང་འབྲེལ་དང་ཡང་ཅིག་སྒྲིག་གཞི་ལ་བཅོས་བསྒྱུར་དང་ཡང་ཕྱོགས་གཉིས་ཀྱི་སྒང་ནས་གྲོས་མོལ་བྱེད་ཡ་དང་གྲོས་མོལ་བྱེད་སྟངས་ཀྱི་སྒང་ནས་རྣམ་པ་མ་འདྲ་བ་ཞིག་ཡོང་གི་ཡོད་ན། རེད། ད་དང་པོ་དངོས་གནས་བྱས་ན་ད་དང་པོ་ཨ་མི་རི་ཀའི་རེ་བ་རེ་ཞིབ་བྱས་པ་ཡིན་ན་ད་གཙོ་བོ་དེ་ཡིན་ན་དོ་བ་ཅིག་ཨ་མི་རི་ཀའི་ཅ་ལག་འདི་ཉོ་ཡ་མང་གཅིག་པོ་མ་ཡིན་པས་ཡིན་ན་རྒྱ་ནག་རང་གི་ཕ་གི་ཅིག་གི་ལམ་ལུགས་ལ་ཡ་དཔལ་འབྱོར་ལམ་ལུགས་ལ་ཡ་དང་ཚོང་འབྲེལ་ལམ་ལུགས་ལ་ཡ་འགྱུར་ལྡོག་བཏང་ཡ་རེ་བ་ཞིབ་བྱས་ར། ད་དེ་ཚོ་དེ་ཕལ་ཆེར་ད་རྒྱ་ནག་གཞུང་གི་ལམ་སང་དེ་ཅིག་གི་བྱེད་པ་རྒྱབ་ཕལ་ཆེར་ཁག་པོ་ཞེ་དྲག་ཆགས་བསྡད་ཡོད་ས་རེད། དེ་འདྲ་སོང་ཙང་ད་ད་རིང་ཁོང་ཚོས་ཐབས་ཤེས་རེ་བྱས་ད་ད་ལྟ་བར་དུ་ཐེངས་མང་པོ་བྱས་གང་ག་ལོག་ལ་ཡ་ག་ཚོད་རེ་ཅིག་གི་གྲུབ་འབྲས་མ་ཐོན་པ་དང་ཡང་ན་ཅིག་ཕམ་ཉེས་བྱུང་ཡོད་པ་སོང་ཙང་ཁོ་ཚོའི་ཁོའི་བྱེད་སྟངས་དང་དེ་ཚོ་ཚང་མ་ལོག་ལ་ཡ་འགྱུར་ལྡོག་བཏང་ཡ་གི་འཆར་གཞི་ཡོད་རེད་ཟེར་གྱི་འདུག་ལགས་སོ། ད་ག་ནང་བཞིན་ད་ལྟ་ཅིག་ད་འདི་འདྲ་གི་རྒྱལ་སྟོན་དུས་ཆེན་ལ་སྟ་གོན་བྱས་ནས་ཅིག་སང་སང་ལ་ལོང་བྱེད་ཀྱི་ཡོད་སྐབས་འདི་ལ་རྒྱ་ནག་གི་དཔལ་འབྱོར་དེ་ལ་ཡང་ཅིག་གནས་སྟངས་མ་འདྲ་བ་ཞིག་ཆགས་ཀྱི་འདུག་རེད། ད་རྒྱ་ནག་གི་དཔལ་འབྱོར་དེ་ལ་ཡ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ད་ད་རིང་ཡིན་ན་ཨ་མི་རི་ཀའི་ཅིག་གི་ཚོང་འབྲེལ་གྱི་དེ་ཡིན་ན་གཅིག་པོ་མིན་པ་འདྲ། མ་ཏང་འདི་གཉིས་ན་ལོ་གཉིས་གོང་ནས་རྒྱ་ནག་དཔལ་འབྱོར་ད་རྒྱུན་རིང་པོ་ཞེ་པོ་ཅིག་ཡར་རྒྱས་ཞེ་པོ་ཕྱིན་པའི་རྗེས་ལ་ཡིན་ན་མར་ད་སྒོར་སྒོར་འགྲོ་གི་ཡོད་པ་དེ་ནི་ད་མངོན་གསལ་དོད་པོ་རེད། རྒྱ་གྲགས་བོད་གྲགས་ཆགས་བསྡད་པ་འདིའི་སྒང་དེ་ཡིན་ན་ད་ཚོང་འབྲེལ་གྱི་དཀའ་ངལ་དེ་འཕྲད་དུས་ཙམ་པ་ཡིན་ན་རྒྱ་ནག་ལ་ཡ་ད་དཔལ་འབྱོར་གྱི་ཤུགས་རྐྱེན་ཞེ་པོ་ཅིག་བར་ད་ཆེན་པོ་མ་ཐེབས་ཅིག་ཆུང་ཙག་རེ་ཅིག་བལྟས་པ་ཡིན་ན་ད་འདོད་པ་ཅིག་ཡུལ་སྐོར་སྤྲོ་འཆམ་ཟེར་མཁན་དེ་ཚོ་ད་དངོས་གནས་བྱས་ན་རྒྱ་ནག་དཔལ་འབྱོར་ངོས་ནས་བྱས་ན་ཞེ་པོ་གལ་ཆེན་པོ་མ་རེད། དེ་ལས་ཡིན་ནའི་ཁོའི་སྒང་ནས་མི་མ་སུ་ནས་ཅིག་གི་ན་ཚ་ཞིག་ན་ན་ཁོ་ནད་རྟགས་ནི་མང་པོ་འབྱོར་བ་ནད་རྟགས་སུ་ལྟར་ཅིག་རེད། བྱས་ཙང་ད་ཉེ་དུས་རང་ཟེར་ཡ་བྱས་པ་ཡིན་ན་ད་རྒྱ་ནག་གི་ཡུལ་སྐོར་སྤྲོ་འཆམ་འགྲོ་ས་མང་ཤོས་ཐའི་ལན་དང་ཨིན་ཌོ་ནེ་ཤི་ཡ་དང་སིང་ག་ཕོར་དང་དེ་ཚོ་ཚང་མའི་ནང་ལོགས་ལ་ཡ་ད་ལོ་དབྱར་ཁ་རིང་ག་ལ་ཡིན་ན་རྒྱ་མིའི་ཨ་ནི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཉུང་རུ་ཞེ་པོ་ཕྱིན་བཞག་འདུག་དངོས་གནས་བྱས་ན་ད་མང་རུ་ཞེ་པོ་འགྲོ་དགོས་ཡ་ཅིག་རེད། ཧོང་ཀོང་འགྲོ་ཐུབ་ཀྱི་ཡོད་མ་རེད། ཐའེ་ཝན་འགྲོ་ཡ་དེ་བཀག་སྡོམ་བྱེད་ཀྱི་ཡོད་རེད། འདི་སོང་ན་མང་འགྲོ་དགོས་རེད། དེ་ལས་དེ་ཉུང་རུ་ཕྱིན་པ་ད་དེ་ནས་ཡིན་ན་རྒྱ་ནག་གི་དཔལ་འབྱོར་ག་ཚོད་རེད་ཅིག་ཁྱོན་ཡོངས་ནས་ཅིག་དཀའ་ངལ་འཕྲད་ཀྱི་ཡོད་མ་ཟད་ཡིན་ན་མིའི་སེམས་པའི་བག་ཆགས་ཐོག་ལ་ཡོད་ར། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དངོས་ཡོད་ཀྱི་དཔལ་འབྱོར་ག་ཚོད་རེད་མར་འགྲོ་གི་ཡོད་ནའི་མིའི་སེམས་པའི་བག་ཆགས་ལ་ཚོར་བ་དེ་ཙམ་མ་བྱུང་ན་ཡང་ཁོར་ཁོར་ཡང་དཔལ་འབྱོར་ས་ཁོ་ཡར་རྒྱུན་རིང་པོ་གནས་ཐུབ་རེད། སེམས་པའི་བག་ཆགས་ལས་ཡིན་ན་ཁག་པོ་ཡོང་བའི་ག་བའི་སྣང་ཚོར་ཚོར་བྱས་ཡིན་ན་ད་གང་ལྟར་ཅིག་གི་ཡུལ་སྐོར་སྤྲོ་འཆམ་འགྲོ་མ་ནུས་པ་དང་འདི་ཅིག་ཡོད་པ་འདྲ། ད་ད་ག་ནང་བཞིན་དེར་སྐད་ས་ཡིན་ན་གནས་ཚུལ་ཆེ་ཤོས་རེ་ཅིག་གི་ག་རེ་རེད་ཟེར་ན་ཕག་ཤའི་གོང་ཞེ་པོ་ཅིག་འཕར་བྱས་རྒྱ་ནག་ནང་ལོགས་ལ་ཡ་བརྒྱ་ཆ་50་ཅིག་འཕར། ད་རྒྱ་མི་སུ་ཚོ་མ་ད་ཁོ་ཚོའི་ལྟོ་ཆས་ཟ་ཡ་ནང་ལོགས་ཀྱི་ད་ཤ་ཡོད་ན་མེད་ན་ཕག་ཤ་ཟ་གི་ཡོད་རེད་པ། ད་ཕག་ཤ་ཟ་ཡ་རྒྱུ་མཚན་དེ་ད་རྦད་དེ་དཔལ་འབྱོར་དཀའ་ངལ་བྱུང་བའི་ད་གཅིག་པོ་དེ་རེད་མི་འདུག་ཕག་ནད་ན་བྱས་གཙོ་བོ་དེ་ཡིན་ན་རྒྱ་ནག་ནང་ལོགས་འདས་པའི་ལོ་གཉིས་ནང་ཕག་ནད་ཞེ་པོ་ཅིག་ན་བ་རེད། དེ་བྱུང་ཤག་ད་ཡིན་ན་ལས་རྒྱུ་མཚན་གཞན་པ་གཅིག་ཡིན་ན་ད་རྒྱ་ནག་གི་ཕག་ཤ་དེ་ཚོ་ཨ་མི་རི་ཀ་ནས་ཉོ་ཡ་དེ་ཚོ་མང་པོ་ཅིག་སྒོ་ཁྲལ་སྤར་འདི་བྱས་བྱས་ཡིན་ན་མ་ཉོས་བྱས་ཟླ་བ་5་པའི་ནང་ལ་མང་པོ་ཞེ་པོ་ཅིག་མ་ཉོ་ཡ་གང་ལྟར་བཀག་སྡོམ་བྱས་པ་རེད། ད་དེ་ཚོ་བྱེད་དུས་པ་ད་དེ་ཚོའི་སུམ་དེ་རྦད་དེ་ཕག་ཤའི་གོང་སྤར་ཡ་དང་དེ་ཚོ་ཞེ་པོ་ཅིག་འཕར་ཡ་དེ་ཚོ་ཡིན་ན་ཅིག་ཐད་ཀར་མི་མི་རེ་ངོ་རེ་ཉི་མ་རྟག་པར་ཅིག་གི་ད་འཚོ་བ་དང་འབྲེལ་བ་ཡོད་དུས་པ་གང་ལྟར་རྒྱ་ནག་གཞུང་གི་སེམས་ཁྲལ་ཞེ་པོ་བྱེད་ཡ་ཅིག་ཆགས་བསྡད་ཡོད་ས་རེད། བྱས་ཙང་འདི་འདྲ་སོང་ཙང་དཔེར་ན་ཆ་བཞག་ན་ཁ་སང་ཁ་ཉིན་རང་ཅིག་གི་རྒྱ་ནག་དབུས་གཞུང་དབུས་དངུལ་ཁང་ནས་ཡིན་ན་ཅིག་གི་དངུལ་ཁང་སོ་སོ་སོས་མི་མང་གིས་བཅོལ་བཞག་པའི་དངུལ་གྱི་མ་རྩ་ཉར་ཡ་ཅིག་ཡོད་ར། འདིའི་གྲངས་ཀ་ཏོག་ཙམ་མར་ཉུང་བཏང་ད་དེའི་རེ་བ་བྱས་པ་ཡིན་ན་དངུལ་མང་ཞིག་ད་གང་ལྟར་ཁྲོམ་རའི་ནང་ཕྱིན་པ་ཡིན་ན་དཔལ་འབྱོར་འཁྲུག་འགྲོ་ཡ་ལ་ཐབས་ཤེས་བྱེད་ཀྱི་འདུག་འདི་ནས་ག་རེ་ཟེར་ན་ཁོང་ཚོའི་དཔལ་འབྱོར་དེ་ཞེ་དྲག་འགོར་འགྲོ་གི་ཡོད་པའི་རྣམ་པ་དེ་ཡིན་ན་ཤུགས་ཆེན་པོ་ཞེ་དྲག་བསྟན་གྱི་ཡོད་རེད། ད་ད་ག་ནང་བཞིན་ཡང་ཅིག་ད་ཧོང་ཀོང་གི་ནང་ན་ད་འདས་པའི་ཉི་མ་100་ཐམ་པ་ལྷག་གི་རིང་ལ་ཅིག་མང་གཙོ་གི་ཆེད་དུ་རྔམ་སྟོན་ཁྲོམ་སྐོར་བྱེད་ཡ་ཆེན་ཡོད་རེད། ཡང་འདི་གི་ཡང་ཅིག་ཞི་ཅིན་ཕིང་གི་རྒྱལ་སྟོན་དུས་ཆེན་གྱི་སྐབས་ཀྱི་གཟི་བརྗིད་དེ་མར་ཅིག་ཆག་གི་མེད་འགྲོ། འདི་ཤུགས་རྐྱེན་ག་རེ་ཐེབས་གི། རེད། ད་མང་ཆེ་ཅིག་ཟེར་ཡ་བྱས་པ་ཡིན་ན་ཁ་སང་ཧོང་ཀོང་གི་སྤྱི་ཁྱབ་ཡིན་ན་ལིན་ཀྲེང་ཡོ་གིས་ཡིན་ན་གོམ་ཞུགས་སུ་བསྡུར་ཏེ་བྱས་བྱས་ཡིན་ན་ད་གང་ལྟར་དེ་སྔས་མ་ཁྲིམས་གཞི་རྩོད་གླེང་ཅན་དེ་ཡིན་ན་མར་ཕྱིར་འཐེན་བྱེད་ཀྱི་ཡིན་ཟེར་བྱས་དངོས་སུ་ལབ་བྱས། འདི་ལབ་ཡག་རྒྱུ་མཚན་སྐོར་ཡིན་ན་ད་རྒྱལ་སྟོན་དུས་ཆེན་གོང་ལ་ཡ་མར་འཇམ་ཡག་ཆེད་དུ་རེད་ཟེར་ལབ་རེད། དེ་ལ་ཡིན་ནའི་ད་ཕྱིར་འཐེན་བྱས་པའི་རྗེས་ལ་ཡིན་ན་ད་ད་ལྟ་འདས་པའི་ཅིག་བདུན་ཕྲག་གཅིག་ལྷག་ནང་ལོགས་ལ་ཡ་ གང་ལྟར་སྤྱིར་བཏང་ཆ་ནས་བཤད་པ་ཡིན་ན་ད་གང་ལྟར་དེ་ལ་ཡ་ཞོད་འཇམ་རེ་ཅིག་གལ་ཆེ་བྱུང་མི་འདུག་ག་གང་ལྟར་ད་ངོ་རྒོལ་བྱེད་མཁན་དེ་ག་དེ་མུ་མཐུད་ངོ་རྒོལ་བྱས་བྱས་བསྡད་ཀྱི་ཡོད་རེད། ཨ་ནི་དེ་མ་ཟད་ཡིན་ན་ད་དེ་རིང་ཁ་སང་ཡིན་ན་ཧོང་ཀོང་གི་མི་མང་གི་ག་ཚོད་རེ་ཅིག་གིས་ཁོང་ཚོས་དེ་རིང་ཁ་སང་རྟག་པར་རྒྱུན་དུ་སྐོར་ནས་རྒྱལ་སྤྱིའི་སྒང་བཤད། ལྷག་པར་དུ་རྒྱ་ནག་གཞུང་བཤད་ཡག་གི་ག་ཚོད་རེ་ཅིག་གི་དགའ་པོ་ཡོད་པའི་ཅིག་ཡིན་ན་ད་སྟོབས་ཤུགས་ཟེར་མཁན་དེ་སྟོབས་ཤུགས་མཁྲེགས་པོ་དང་སྟོབས་ཤུགས་སོབ་སོབ་ཟེར་མཁན་ཅིག་ཡོད་རེད་པ། རེད། ད་སྟོབས་ཤུགས་སོབ་སོབ་དེ་ཧོང་ཀོང་གི་མིའི་སྟོབས་ཤུགས་སོབ་སོབ་དེ་ཞེ་པོ་ཅིག་བསྟན་གྱི་འདུག་ཨ། དེ་བསྟན་མ་ཟད་ཡིན་ན་ད་དེའི་སྔོན་ལ་ཡ་བྱུང་མྱོང་མེད་པའི་ག་ཚོད་རེ་ཅིག་སྣང་ཚུལ་གསར་པ་ཅིག་ག་རེ་འདུག་ཟེར་ན། དེ་རིང་ཁ་སང་རྣམ་པ་གསར་པ་ཅིག་ག་རེ་འདུག་ཟེར་ན། ཧོང་ཀོང་དང་ཐའེ་ཝན་གྱི་འབྲེལ་བ་དེ་ཡར་ཞེ་པོ་ཕྱིན་བྱས་མི་མང་རང་གི་འབྲེལ་བ་ཅིག་གི་ཁོང་ཚོའི་བློ་སེམས་དེ་ཞེ་པོ་ཅིག་ཐག་ཉེ་རུ་ཕྱིན་བྱས་ཡིན་ན། དཔེར་ན་ཆ་བཞག་ན་ད་ཅིག་གི་ཧོང་ཀོང་ལ་ཡ་མ་འོངས་པའི་བདུན་ཕྲག་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་རྔམ་སྟོན་ཁྲོམ་སྐོར་ཆེན་པོ་ཅིག་བྱེད་ཀྱི་ཡིན་ཟེར་བྱས་ཆོག་མཆན་མ་སྤྲད་ཙང་། ད་དེ་ཟླ་བ་འདིའི་ཟླ་མཇུག་ལ་ཡ་ཡིན་ན་ཐའེ་ཝན་ལ་ཡ་འདིའི་ཚབ་བྱས་བྱས་ཧོང་ཀོང་ཚབ་བྱས་བྱས་ད་རྔམ་སྟོན་ཁྲོམ་སྐོར་ཆེན་པོ་ཞེ་པོ་བྱེད་ཀྱི་ཡིན། ད་མི་མང་ཉུང་ག་ཚོད་ཡོང་ཡོང་མ་ཡོང་གང་ལྟར་ད་ག་ཚོད་ཅིག་ཡིན་ན་ལོ་རྒྱུས་ཐོག་ལ་ངས་དྲན་ཡག་བྱས་པ་ཡིན་ན་ནི་གང་ལྟར་ཧོང་ཀོང་དང་ཐའེ་ཝན་དེ་ཉེ་པོ་ད་ག་ཚོད་ཅིག་ཆགས་མྱོང་ཡོད་མ་རེད། བྱས་ཙང་འདི་ཆགས་པ་ད་ག་རང་ངས་བྱས་ན་པེ་ཅིང་ནས་བལྟས་པ་ཡིན་ན་གཅིག་བློ་འཚབ་བྱེད་དགོས་ཡ་དང་འདི་འདྲས་ཀྱི་ཡང་གཅིག་གི་སེམས་ཁྲལ་ཐོལ་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད་བསམ་གྱི་འདུག་སོ། ཡང་ད་ག་ནང་བཞིན་རྒྱལ་སྤྱིའི་སྟེང་ན་ཡང་ཅིག་ཧོང་ཀོང་གནད་དོན་ལ་དོ་སྣང་དང་ཅིག་རྒྱ་ནག་གི་གཞུང་ལ་གནོན་ཤུགས་སྤྲོད་མཁན་དེ་འདྲ་མང་པོ་ཞིག་བྱུང་གི་འདུག་རེད། ད་དེ་སྔོན་ལ་ང་ཚོ་མང་པོ་ཅིག་གིས་འདི་བསམ་བཏང་པ་ར། ད་སྔ་མོ་སྔ་མོ་ཡིན་ན་ད་རྒྱ་ནག་གི་ཅིག་འགྲོ་བ་མིའི་ཐོབ་ཐང་བོད་དང་གནས་ཚུལ་དེ་ཚོའི་སྒང་ལ་ཡ་ཅིག་བྱེད་དུས་ཙམ་པ་ཡིན་ན་རྒྱལ་སྤྱིའི་གནོན་ཤུགས་སྤྲད་དུས་དངོས་གནས་ཁོ་རང་ཚོ་གནོན་ཤུགས་དེ་ཚོར་བྱས་ཡིན་ན་མཚམས་མཚམས་བཙོན་ཁང་ནས་མི་གློད་འདི་བྱས་ཡོད། ད་དེ་ནས་ཉེ་དུས་བར་ཆད་ཅིག་བར་སྐབས་ཅིག་རིང་ལ་ཡ་རྒྱ་ནག་གི་དཔལ་འབྱོར་ཐོག་སྟོབས་ཤུགས་ཆེར་ཕྱིན། མི་གང་ག་ལབ་མ་ནུས་པ་ལབ་ནའི་ལས་ཆོ་ཅན་མེད་པའི་བཟོ་འདྲ་ཅིག་བྱས་སོང་ཨ། ད་ཡིན་ནའི་ལས་ཅིག་འདས་པའི་ཟླ་བ་གཅིག་ནང་ལོ་གཅིག་ནང་ག་རེ་བྱུང་སོང་ཟེར་ན། ཤིན་ཅང་གི་གནས་ཚུལ་ཅིག་བྱས། ཨ་ནི་ཅིག་ཧོང་ཀོང་གི་གནས་ཚུལ་ལྷག་པར་དུ་བྱུང་དུས་ཙམ་པ་ད་དེ་རིང་ཁ་སང་ཡིན་དཔེར་ན་ཆ་བཞག་ན། དེ་རིང་ཡིན་ན་ཉེ་དུས་ཡིན་ན་ཇཱ་ཤོ་ཝང་ཟེར་མཁན་དེ་འཇར་མ་ནིར་ཕྱིན་བྱས་འཇར་མན་གྱི་ཕྱི་སྲིད་བློན་ཆེན་དང་ཐུག་དེ་འདྲས་བྱས་བྱས་ད་གང་ལྟར་ཅིག་རྒྱལ་ཁབ་དེ་ཚོ་ཡང་བཤད་ཡག་གི་བློ་ཁོག་རེ་ཅིག་གསར་པ་ཅིག་རྙེད་ཡོད་པ་མ་ཟད་ཡིན་ན། རྒྱ་ནག་གཞུང་ངོས་ནས་རྒྱལ་ཁབ་དེ་ཚོ་བཤད་པའི་སྐབས་ལ་ཡ། ད་དེ་སྔོན་ལ་ཡ་རྩིས་མེད་བཏང་ཅིག་སྣང་ཆུང་རེ་བཏང་པ་དེ་མ་འདྲ་གི་ཡང་ཁོང་ཚོ་ན་ཚ་བཏང་ཡ་རེ་ཆགས་བྱས་ཡང་དེ་འགྲེལ་བཤད་རྒྱག་ཡ་དང་དེ་འདྲ་ཆགས་འདུག་ག་བྱས་ཙང་རྒྱ་ནག་གཞུང་ངོས་ནས་བྱས་ན་རྒྱལ་སྤྱིའི་ཐོག་ལ་ཡིན་ནའི་ལས་ད་གནད་དོན་དེ་ཚོ་ཐོག་ལ་ཡ་གནས་སྟངས་ཀྱི་ཚོར་བ་ཅིག་ཡོད་ར། ཁོ་རང་ཚོས་འདི་ལ་ཡ་འགྱུར་ལྡོག་ཞེ་པོ་ཕྱིན་བྱས་ངས་བྱས་ན་ད་རྒྱ་ནག་དེ་དུས་ཚོད་ག་ཚོད་རེད་ཅིག་གི་ཧ་ཅང་གལ་ཆེན་པོ་ཅིག་སླེབས་ཡོད་པ་དེ་ཏན་ཏན་རེད་ཤག་བསམ་ས་རེད། ལགས་སོ། དབང་ཕྱུག་ལགས་ཐུགས་རྗེ་ཆེ། ང་རང་ཚོས་གོང་དུ་བཅར་འདྲི་ཞུས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་ཡིན། ཐུགས་རྗེ་ཆེ་ཞུ་ནས་དེ་བཞིན་དུ་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་བརྒྱ་ཕྲག་ལ་ཉེ་བ་ཡོད་པའི་ཁོངས་ནས་འཛམ་གླིང་སྤྱི་ལ་སྙན་གྲགས་ཆེ་ཤོས་གསུམ་གྱི་ནང་དོན་བརྗོད་བྱ་དང་དགོངས་གཞི་སོགས་ཀྱི་ཐོག་ལ་ངོ་སྤྲོད་དང་འབྲེལ་བའི་གླེང་མོལ་ཞུ་རྒྱུ་ཡིན། དེ་དོན་ངོ་སྤྲོད་ཡོད་པ་ཞུ། ཐུགས་རྗེ་ཆེ།